བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཚེས་པ་27ནས་ཡུ་རོབ་རྒྱལ་ཁབ་ཨི་ཊ་ལི་ནང་ལ་ཡང་ཉིན་གྲངས་བཞིའི་རིང་གི་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་དང་། འདས་པའི་ཉིན་གྲངས་བཞིའི་རིང་ལ་ཡང་སྲིད་སྐྱོང་མཆོག་གིས་ཨ་ནི་ཨི་ཊ་ལི་ནང་ལོགས་ལ་ཡང་རྒྱ་ནག་ལ་གདོང་ལེན་བྱེད་མཁན་གྱི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་ཚོགས་འདུའི་ཐོག་ལ་མཉམ་ཞུགས་དང་། ད་ག་ནང་བཞིན་ས་གནས་སུ་ཡོད་པའི་ཨི་ཊ་ལི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་དང་མཇལ་འཕྲད། ད་ག་ནང་བཞིན་བོད་མི་རེད། ཨ་ནི་ཆོས་ཚོགས་ཁག་ལ་ཡང་འདུ་བྱས་ནས་ཕེབས་ཏེ་ཨ་ནི་མཇལ་མོལ་འདུ་བྱས་གནང་སྟེ། ཨ་ནི་དེ་རིང་ཚེས་པ་31ཉིན་མོ་དེ་ལ་ཡང་ཨི་ཊ་ལི་ནང་གི་ལས་རིམ་ཁག་གྲུབ་ནས། ཨ་ནི་ད་རང་མི་ལན་ནས་འདུ་བྱས་ཚུར་ཕེབས་ཐོན་གནང་ནས། ཨ་ནི་དེ་རིང་ཉིན་རྒྱབ་དེ་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ལ་ཡང་འདུ་བྱས་ནས་ཕེབས་འབྱོར་བྱུང་གནང་སོང་། ཨ་ནི་དེ་ཡང་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ཨ་ནི་རྒྱུན་ལས་འཐུས་མི་རེད། ད་ག་ནང་བཞིན་གྱི་ཨ་ནི་ས་གནས་བོད་མི་ཚོས་ཨ་ནི་སྲིད་སྐྱོང་མཆོག་ལ་ཡ་གསོལ་མགྲོན་ཁང་ལ་ཡ་འདུ་བྱས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་སོང་། འདི་ག་རླུང་འཕྲིན་ཁང་ནས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཡ་འདས་པའི་ཉིན་གྲངས་བཞིའི་ནང་གི་ཨི་ཊ་ལི་ཁུལ་གྱི་གཞུང་འབྲེལ་ཕྱོགས་ཕེབས་སྤྱི་དང་། ལྷག་པར་དུ་ཨ་ནི་ད་རེས་ཡོང་རྒྱུ་བསྡད་པའི་གི་སུད་སི་ནང་གི་གཞུང་འབྲེལ་ཕྱོགས་ཕེབས་སྐོར་ལ་ཡ་འདུ་བྱས་ནས་དམིགས་བསལ་བཅར་འདྲི་ཞུས་ཡོད། ཨི་ཊ་ལི་བཅར་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ལྟ་Inter-Parliamentary Alliance on China ཟེར་ཡ་དེ། རྒྱལ་ཁབ་ད་ལྟའི་རིང་ག་ལ་ཡ་འདི་བཙུགས་ནས་ལོ་གཅིག་ལྷག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་དེ་ནས་ནད་ཡམས་འདི་བྱུང་། འདུག་བྱུང་དུས་ཙམ་པ་ད་ད་རིང་དངོས་སུ་ཁོ་རང་ཚོ་རྒྱལ་ཁབ་ཁག་24ནས་གྲོས་ཚོགས་འཐུས་མི་24འདུག་བྱས་ནས་ཕེབས་བྱས་ཚོགས་འདུ་ཚོགས་ཡ། ཨ་ནི་དེའི་ནང་ལོགས་ལ་ཡ་གཅིག་ང་ཚོ་བོད་པ་ད་བོད་པའི་གི་སྐུ་ཚབ་འདི་ངས་སྲིད་སྐྱོང་བྱས། ང་དང་མཉམ་དུ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཡོད། ཨ་ནི་དོན་གཅོད་འཆི་མེད་རིག་འཛིན་ལགས་ཡོད་རེད། འདུག་བྱས་བྱས་ང་ཚོ་བོད་པའི་གནད་དོན་གཅིག་རེད། དེ་ནས་ད་ཕྱིས་སུ་ད་ལྟ་ཨུ་གུར་ནང་གི་གནས་ཚུལ་འདི་ད་ཅིག་ཡོངས་གྲགས་ཞེ་པོ་ཆགས་པའི་སོང་ཙང་ཨུ་གུར་གྱི་འཐུས་མི་གཅིག་བྱས། ཨ་ནི་ཧོང་ཀོང་གི་གནས་ཚུལ་འདི་ད་ཡོངས་གྲགས་དང་ཅིག་ཛ་དྲག་པོ་ཆགས་བྱས། ཧོང་ཀོང་གི་འཐུས་མི་ག་ལ་གང་འཚམ་ཅིག་འདུག་བྱས་ནས་ཕེབས། ཨ་ནི་ཁོང་ཚོ་ཚང་མ་ལོག་ལ་ཡང་སྐད་བཤད་ཡ་གོ་སྐབས་ཡོད་པ་དང་འདུག་བྱས་ནས་གང་ལྟར། ཅིག་གི་ད་ད་ལྟའི་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་རྒྱ་ནག་ལ་ཡང་ལྟ་སྟངས་མི་འདྲ་ད་གསར་པ་ཅིག་ཆགས་ཡོང་གི་ཡོད་དུས། ཨ་ནི་འདི་འདྲའི་གི་ཅིག་གྲོས་ཚོགས་འཐུས་མི་གི་སོ་སོ་སོའི་གི་འདོད་པའི་ཐོག་ནས་ཨ་ནི་ཅིག་གྲུབ་བཞག་པའི་གི་ལྷན་ཚོགས་དེ་ཚོའི་ནང་ལ་ཡང་སྐད་བཤད་ཡ་གོ་སྐབས་བྱུང་བ་དེ་ཡག་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ང་ཚོ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་ཚོགས་གཙོ་ཡིན་པའི་སྐབས་ལ་99ལོ་ལ་ཡང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་རྒྱ་གར་རྒྱལ་ས་ལྡི་ལི་ལ་ཡང་ཇོརྗ་ཕེར་ནན་ཌེས་དང་མོ་ཧན་སིང་ཁོང་ཚོས་འགན་བཞེས་བྱས་ཚོགས་འདུ་དང་པོ་དེ་ཚོགས་ཡོད་རེད། དེ་ནང་བཞིན་95ལོ་ལ་ཡང་ལི་ཐུ་ཝེ་ནི་ཡ་ལ་ཚོགས་འདུ་ཚོགས་པ་རེད། ཨ་ནི་དེ་ནས་97ལོ་ལ་ཡང་ཝ་ཤིང་ཊོན་ཌི་སི་ལ་ཚོགས་འདུ་ཚོགས་པ་རེད། དེ་ནས་ལོ་མང་པོ་ཅིག་ཚོགས་མ་ཐུབ་བྱས་བྱས། དེ་ནས་2009ལ་ང་ཚོ་ཨི་ཊ་ལི་ལ་ཡང་ཚོགས་འདུ་ཚོགས། ད་སྐབས་དེ་དུས་ང་སྤྱི་འཐུས་ཚོགས་གཙོ་ཆགས་ཚར་བ་རེད། དེ་ནས་2012ལ་ཨོ་ཊ་ཝ་ཚོགས་འདུ་ཚོགས། ང་རང་ཚོའི་ངོས་ནས་འདུག་སེ་གོ་སྒྲིག་ཞུ་གི་ཡོད་རེད་དེ། དེ་དུས་ཡང་ང་ཚོ་ཅིག་རྒྱལ་ཁབ་མི་འདྲ་མི་འདྲ་ནས་གྲོས་ཚོགས་འཐུས་མི་གདན་འདྲེན་ཞུ་དགོས་ཡ་དང་། འགྲོ་སོང་དང་གང་ཅིའི་གི་ཐོག་ནས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་འགན་བཞེས་གནང་གི་ཡོད་རེད། དེ་འདྲའི་ད་མ་འོངས་པ་ང་ཚོ་དེ་འདྲའི་ཚོགས་ཡག་གི་འཆར་གཞི་ཡོད་རེད། ཚོགས་གཙོ་གཞོན་མཉམ་དུ་གོ་བསྡུར་ཞུ་དགོས་ཀྱི་ཡོད། འོ་འདུག་བྱས་བྱས་ལས་རིམ་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་འདི་ཁོ་རང་ཚོ་རང་གི་དང་དུ་བླངས་ནས་འདུག་བྱས་ཚོགས་ཡོང་གི་ཡོད་དུས་ཙམ་པ་ལ་ང་ཚོ་ཅིག་སྐད་ཆ་བཤད་སའི་སྡིངས་ཆ་ཡག་པོ་ཞེ་པོ་ཅིག་ས་ཆ་གཅིག་རང་ལ་ཡང་གྲོས་ཚོགས་འཐུས་མི་མང་པོ་ཅིག་མཇལ་ཐུབ་ཡ་དང་། གྲོས་ཚོགས་འཐུས་མི་དེ་ཚོའི་བརྒྱུད་ནས་ཡང་སོ་སོ་སོའི་ལུང་པའི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་རེད། དེ་ཚོའི་ཐོག་ལ་ཡང་ཤུགས་ཆེར་བཏང་ཡག་གི་ལམ་ཁ་གསར་པ་ཅིག་བྱུང་བས་སོང་ཙང་། དེའི་ནང་ལ་གྲོས་ཚོགས་འཐུས་མི་དེ་ཚོ་ཡིན་པ་ཡིན་ནའི་ཅིག་སྔོན་མ་ནས་ཡང་ང་ངོ་ཤེས་པ་དེ་འདྲ་ཁ་ཤས་ཅིག་ཡོད། འོ་འདུག་བྱས་བྱས་ཨ་ནི་ཉི་མ་ཉིན་གང་གི་ཚོགས་འདུ་ཞིག་ཚོགས་པ་རེད། ད་ཚོགས་འདུ་ཚོགས་ཡ་དེ་ཡང་ཅིག་G20ཟེར་ནས་ད་འཛམ་བུ་གླིང་སྟོབས་ཆེན་རྒྱལ་ཁབ་20གི་འདུས་པའི་གི་ཨ་ནི་ཚོགས་ཆེན་དེ་ཨི་ཊ་ལིའི་གྲོས་ཚོགས་ནང་ལ་ཡ་འདུག་བྱས་ནས་ཚོགས་གནང་གི་ཡོད་དུས་ཙམ་པ་ཁོ་རང་ཚོའི་ཚོགས་འདུ་ཚོགས་ས་དང་ང་ཚོའི་ཚོགས་འདུ་ཚོགས་ས་དེ་འཁྲིས་རང་ཉེ་འགྲམ་དང་རང་རེད། དེ་ཡིན་པས་སོང་ཙང་ཨ་ནི་སྟོབས་ཆེན་རྒྱལ་ཁབ་ནང་ལོགས་ནས་ཨ་ནི་རྒྱ་ནག་གིས་དེ་ནང་ཚུད་བསྡད་ཀྱི་ཡོད་དུས། རྒྱ་ནག་སྲིད་འཛིན་ད་རིང་དངོས་སུ་དེ་ཕེབས་ཡོད་མ་རེད་དེ། ཡིན་ནའི་ད་དེ་ཚོ་ཅིག་རང་དབང་དང་དམངས་གཙོ་དང་དེ་འདྲའི་ཡོད་མཁན་གྱི་རྒྱལ་ཁབ་དང་། ཨ་ནི་རང་དབང་དང་དམངས་གཙོ་མེད་པའི་རྒྱལ་ཁབ་དབུ་ཁྲིད་ཚོ་ལ་ང་ཚོས་གོ་བརྡ་སྤྲད་ཡག་གི་མཚོན་བྱེད་དུ་བོད་ཀྱི་ཚོགས་འདུ་ཚོགས་པ་རེད། དེ་དང་མཉམ་དུ་དེའི་ཚོགས་འདུའི་གི་བར་ལ་ཡང་ད་ཨི་ཊ་ལིའི་གྲོས་ཚོགས་འོག་མའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཡོད་རེད། གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ། ཁོ་རང་ཚོ་ལྷན་དུ་ཡང་ཨི་ཊ་ལི་གི་གྲོས་ཚོགས་ཚོགས་ཁང་ཞིག་ནང་ལ་ཡང་ང་ཚོ་འདུག་སེ་ཚོགས་འཚོགས་ཡ་གོ་སྐབས་བྱུང་སོང་། ད་ལྟ་སྐུ་ངོ་མཆོག་གོང་ལ་གསུངས་པ་རེད། ད་རེས་ཨི་ཊ་ལི་ནང་ལ་ཡ་གཙོ་བོ་དེ་ད་ལྟ་ཕ་གིར་ཕེབས་ཡ་དེ་རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མི་གི་རྒྱ་ནག་དེ་ལ་ཡ་ཁ་གཏད་གཅོག་མཁན་གྱི་གྲོས་ཚོགས་འཐུས་མི་ཁོང་ཚོའི་གི་ཚོགས་འདུ་དེ་དང་སྟབས་བསྟུན་ནས་ཕ་གིར་གདན་ཞུ་ཡོང་ནང་བཞིན་བཅར་བ་རེད། འདིའི་ཁྲོད་ལ་ཡང་ས་གནས་ལ་ཡ་ཅིག་ད་སྐུ་ངོ་ད་རེས་ཀྱི་ཉིན་གྲངས་བཞིའི་ནང་ལ་ཡང་ད་ཅིག་ལས་རིམ་གཙོ་བོ་འགྲོ་དེ་ག་རེ་བསྐྱངས་ན། ད་རེས་27ཉིན་མོ་དེ་ ཇར་མ་ནི་ལ་འབྱོར། ཇར་མ་ནི་ཧྥ་རེང་ཧྥུར་ལ་ཡ་ཨ་ནི་བོད་པ་ཁག་ཅིག་ཁོང་ཚོ་ཨེར་པོར་ལ་འདུག་ཕེབས་བཞུགས་ཤག་ཁོང་ཚོ་དེ་ག་དེ་ཐུག་འཕྲད་བྱས། ཨ་ནི་དེ་ནས་ཚུར་ལྷོ་ཏི་རོལ་ཟེར་ཡ་གི་ད་རང་སྐྱོང་ས་ཁུལ་ཅིག་ཡོད་རེད། ཨི་ཊ་ལི་བྱང་ཁུལ་ལ་ཡ། ཨ་ནི་ཕ་གིར་ད་ཡུ་རེག་ཨེ་ཁ་ཌེ་མི་ཞེས་པའི་དེའི་ནང་ལོགས་ལ་ཡ་ལས་བྱེད་པ་གུན་ཏར་ཀོ་ལོ་ནི་ཡ་ཞུ་མཁན་ཅིག་སྔོན་མ་ནས་ང་ཚོ་ད་ལོ་མང་པོ་ནས་བྱས་ནས་བོད་མི་སྒྲིག་འཛུགས་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། 1993ནས་བྱས་བྱས་ང་ཚོ་ཐུན་མོང་གི་ཕྱག་ལས་མང་པོ་གནང་ཡོད་རེད། ང་ཚོའི་བཀའ་ཤག་སྐབས་སྔོན་མ་ནས་བྱས་བྱས། སྐབས་དེ་དུས་བཀའ་ཤག་ནས་བྱས་བྱས་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཕ་གིར་ཡུ་རེག་ཨེ་ཁ་ཌེ་མི་ལ་ཅིག་བཅར། ཁོ་ཚོ་མཉམ་དུ་ད་ད་ལྟ་བར་དུ་འབྲེལ་བ་ཡོད་བསྡད་པ་དང་། མ་འོངས་པ་ང་ཚོ་ཅིག་ལས་དོན་བྱེད་ཕྱོགས་སྐོར་ལ་ཡ་ཐུན་མོང་གི་ཐོག་ནས་ཅིག་མཉམ་རུབ་ཀྱི་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་མེད། དེ་ཚོའི་ཐོག་ལ་གོ་བསྡུར་ཞུས། ཁོ་རང་ཚོའི་པི་རེ་སི་ཌེན་ཊི་དེ་གསར་པ་ཞིག་སླེབས་བསྡད་ཡོད་རེད། དེ་ནས་ཕྱི་ཉིན་དེ་ཏ་རིག་28ཀྱི་ཞོགས་ཀས་དེ་ཨ་ནི་ལྷོ་ཏི་རོལ་གྱི་ནང་ནས་ཡང་འཛིན་སྐྱོང་ས་ཁུལ་གཉིས་ཡོད་རེད། འཛིན་སྐྱོང་ས་ཁུལ་གཉིས་ནང་ནས་གཅིག་དེ་བོལ་ཛ་ནོ་ཞུ་ཡས་དང་གཅིག་དེ་ཏྲེན་ཏོ་ཞུ་ཡས་དེ་རེད། དེ་ཡིན་དུས་ཙམ་པ་བོལ་ཛ་ནོ་གི་ཡང་སྲིད་གཞུང་གི་ད་འཛིན་སྐྱོང་འགོ་པ་ཟེར་བ་རེད། ད་པི་རེ་སི་ཌེན་ཊི་ཁོ་རང་ཅིག་མཇལ་བྱས་ཡང་ལོ་མང་པོ་ནས་བྱས་ནས་ང་ཚོའི་ལས་འཆར་དང་དེ་འདྲའི་སྒང་ལ་ཡ་ཅིག་ས་གནས་འཐུས་ཚོགས་ཁང་པ་རྒྱག་ཡས་རེད། ང་ཚོ་གཞི་རིམ་གྱི་ཅིག་རྒྱ་གར་ནང་ལོགས་ལ་ཡ་ཅིག་མང་གཙོ་འཕེལ་རིམ་དང་འབྲེལ་བ་ཡོད་པའི་གི་ཡང་ཚོགས་ཁང་རྒྱག་ཡས་དེ་འདྲས་དང་སོ་ནམ་འདེབས་ལས་དང་འབྲེལ་བ་ཡོད་པའི་གི་ལས་གཞི་དེ་འདྲས་ཁག་ཅིག་སྔོན་མ་ནས་མཉམ་དུ་ལས་ཀ་བྱས་བསྡད་ཀྱི་ཡོད་རེད། ད་དེ་ཐུགས་རྗེ་ཆེ་ཞུ་ཡས་དང་མ་འོངས་པ་ང་ཚོ་འབྲེལ་བ་ག་འདྲས་གསར་པ་བཏང་དགོས་ཀྱི་ཡོད་མེད། དེ་ནས་ཏྲེན་ཏོ་ལ་མར་བཅར་བ་རེད། ཏྲེན་ཏོ་ལ་ང་ཚོ་སྔོན་མ་ནས་གྲོགས་པོ་རྙིང་པ་དེ་འདྲས་དང་རོ་བར་ཏོ་པིན་ཏར་ཞུ་མཁན་དང་ཁོ་ཚོ་ཡོད་རེད། ད་ཁོ་རང་ཚོའི་ཆབ་སྲིད་ཚོགས་པ་དེ་དེང་སང་སྲིད་གཞུང་ནང་ཡོད་མ་རེད་དེ། ཡིན་ནའི་མུ་མཐུད་ནས་བོད་པར་རྒྱབ་སྐྱོར་བྱེད་ཡ་དེ་ཚོ་གནང་བསྡད་ཀྱི་ཡོད་རེད། དེ་ནས་རོ་བ་རེ་ཏོ་ཟེར་ཡ་གི་ས་ཆ་ཅིག་ལ་ཡ་ཏྲེན་ཏོ་ནས་ཐག་ཉེ་བོ་རེད། ཁོ་ཚོའི་ཕ་གིའི་གི་ཡང་ཅིག་ད་གྲོང་རྡལ་གྱི་འགན་འཁྱེར་མཁན་མེ་ཡོར་གཉིས་ཞེས་ཕེབས་ཤག་ཕ་གིའི་རོ་བེ་རེ་ཏོ་རང་གི་འགན་འཁྱེར་མཁན་དེ་བྱས་ནས་ཁོ་ཚོའི་ཕ་གིའི་ད་ཞི་བདེ་མཚོན་བྱེད་ཀྱི་སྔོན་མ་དམག་ཆེན་གཉིས་པའི་སྐབས་ཀྱི་ཅིག་མི་དེ་ག་མཚོན་བྱེད་ཀྱི་དེ་ཚོ་མར་བཞུར་བྱས་ནས་ཞི་བདེ་གི་དྲིལ་བུ་ཅིག་འདུག་ཅེས་བཟོས། ད་རྒྱལ་ཁབ་ཁག་102ཀྱིས་དར་ཆ་བླངས་བཞག་ཡོད་རེད། དེ་སྔོན་མ་ང་ཚོགས་གཙོ་ཡིན་པའི་སྐབས་ལ་ཕ་གིར་ཅིག་བཅར་མྱོང་། དེ་དུས་འདི་བཞེངས་རྒྱུ་རེད། དེ་སྔོན་གྱི་བཀའ་ཤག་སྐབས་ལ་ཡ་སྲིད་སྐྱོང་ཕ་གིར་ཕེབས་བྱས་སྐབས་དེ་དུས་ཨ་ནི་ཕ་གིར་ད་དར་ཆ་བཙུགས་ཚར་བའི་གི་ཡང་མཚོན་དོན་གྱི་གནས་སྟངས་ཤིག་རེད། བྱས་ཙང་ལྷོ་ཏི་རོལ་ལ་བཅར་ཡ་དེ་གཅིག་ནས་མཚོན་དོན་རེད། ག་རེ་ཟེར་ན། ཨི་ཊ་ལི་དབུས་གཞུང་དང་ས་གནས་སྲིད་གཞུང་བར་ལ་ཡང་ཆབ་སྲིད་ཀྱི་འདུན་པ་ཡོད་པ་ཡིན་ན་གཉིས་ཀ་གི་མོས་མཐུན་ཡོད་པའི་གི་ཨ་ནི་གཞུང་ཟིན་ཐུབ་ཡ་གི་གནས་བབ་ཅིག་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དང་དུས་སོ་སོ་སོ་ལ་ཡང་མ་འོངས་པ་བོད་རང་སྐྱོང་རག་པ་ཡིན་ན་ལྷོ་ཏི་རོལ་ནང་བཞིན་ཞིག་རག་ན་འགྲིག་གི་འདུག་ཟེར་བྱས་དེ་འདྲའི་བཀའ་ཕེབས་པ་དེ་འདྲ་བྱུང་ཡོད་རེད། དེ་ཡིན་ཙམ་པ་མཚོན་དོན་དང་ཨ་ནི་དངོས་ཡོད་ཀྱི་ཐོག་ནས་ང་ཚོ་ལས་གཞི་མཉམ་དུ་མང་པོ་ཅིག་བྱེད་བསྡད་ཀྱི་ཡོད་པ་དེ་ཚོའི་རྒྱུ་མཚན་ཐོག་ནས་ཨ་ནི་ལྷོ་ཏི་རོལ་དང་པོ་བཅར་བ་ཡིན། ཨ་ནི་དེ་ནས་ཁ་སང་ཞོགས་ཀས་ད་ཕ་གིའི་ས་མན་ཏ་བྷ་དྲ་ཞུ་ཡས་ཀྱི་ནང་པའི་ཆོས་ཚོགས་ཤིག་ཡོད་རེད། འོ་དེ་ཨ་ནི་ཕ་གིའི་རོམ་གཡས་གཡོན་ལ་ཡོད་པའི་གི་བོད་དོན་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་ཆོས་ཚོགས་དང་འབྲེལ་བ་ཡོད་པ་དེ་འདྲའི་ཁག་ཅིག་དང་ཡང་ཁག་ཅིག་ཐག་རིང་པོ་ནས་ཚུར་ཕེབས་བྱས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་འདུག་ཕྱིན་ཕེབས་ཤག་དེ་ཚོ་ཁོང་ཚོ་མཉམ་ཚོགས་འདུ་ཚོགས། ཨ་ནི་ཁ་སང་ད་ཨི་ཊ་ལི་ནང་ལོགས་ལ་ཡང་ད་ལྟའི་སྐབས་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་བདེ་སྐྱིད་ལགས་གསུང་ཡ་བྱས་པ་ཡིན་ན་མི་210ཡོད་གསུང་གི་འདུག་ད་ཚང་མ་ལོ་ས་གནས་མི་འདྲ་མི་འདྲ་བཞུགས་ཡོད་དུས་ཙམ་པ་ཚང་མ་ལོ་མཉམ་དུ་མཇལ་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་ཁོ་རང་ཚོ་ཕ་གིའི་གཡས་གཡོན་ལ་གང་ཡོད་པ་དེ་གའི་དེ་དང་ལྷན་དུ་ཨ་ནི་ཁ་སང་ཚོགས་པ་རེད། དེ་ནང་བཞིན་གྱི་གྲོས་ཚོགས་གོང་མའི་གི་ཚོགས་གཙོ་ཨ་ནི་རོ་བེར་ཏོ་རམ་པི་ཞུ་མཁན་ཅིག་ཡོད་རེད། དེ་དང་ཨ་ནི་ཅིག་སྔོན་མ་ནས་ང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་ཁག་ཅིག་དང་པོ་ད་ཁྲོམ་མདོ་རིན་པོ་ཆེ་གི་ད་ལྟ་ཆོས་ཚོགས་དགེ་འཕེལ་གླིང་ལ་ཡང་འཛོམས། ད་རང་ཞོགས་ཀས་ཐོན་བྱས་ད་ད་ལྟ་ཇི་ནི་ཝ་འདུག་ཕྱིན་འབྱོར་བ་རེད། སུད་སི་ནང་ལ་ཡང་སྐུ་ངོ་ད་ཡུ་རོབ་རྒྱལ་ཁབ་ཐེངས་གཉིས་པ་དེ་ཆགས་གནང་གི་འདུག་བ། གཞུང་འབྲེལ་ཕྱོགས་ཕེབས་གནང་ས། ད་རེས་སུད་སི་ནང་ལ་ཡང་ལས་རིམ་གཙོ་བོ་འགྲོ་དེ་སྐུ་ངོ་ག་རེ་ཡོད་ན་ད་རེས། སུད་སི་ནང་ད་2018ནས་བྱས་ནས་བཀའ་ཤག་སྐབས་གོང་མའི་དུས་ནས་བྱས་ནས་ཇི་ནི་ཝ་ཕོ་རམ་ཞེས་ནས་སྡིངས་ཆ་ཅིག་བསྐྲུན་གནང་། དེ་ཡང་ད་ད་ལྟ་ཇི་ནི་ཝ་ང་ཚོ་དོན་གཅོད་ཡོད་སའི་ས་ཁུལ་འདི་དང་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱི་ལས་ཁུངས་དེ་ཡོད་པའི་སོང་ཙང་ཨ་ནི་རྒྱ་ནག་གི་ཐོག་ལ་ཡང་ལོ་རྟག་པར་ཁོང་ཚོའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཞིབ་འཇུག་ཅིག་UPR ཟེར་ཡ་ཅིག་བྱེད་ཀྱི་ཡོད་རེད། དེ་དང་སྟབས་བསྟུན་ནས་ཨ་ནི་བོད་དོན་གྱི་ཐོག་ལ་དོ་སྣང་ཡོང་ཡ་དང་དེ་འདྲའི་ཆེད་དུ་ཇི་ནི་ཝ་ཕོ་རམ་ཞེས་ནས་བཙུགས་གནང་ཤག་ད་ལྟ་བར་དུ་ཕལ་ཆེར་ཚོགས་འདུ་ཐེངས་མ་གསུམ་ཚོགས་གནང་ཡོད་ས་རེད། དེའི་ནང་ལོགས་ནས་ད་འདས་པའི་ལོ་གཅིག་གཉིས་ནང་ལོགས་ནད་ཡམས་འདི་རྐྱེན་བྱས་བྱས་དྲ་རྒྱའི་བརྒྱུད་ནས་ཚོགས་འདུ་ཐེངས་གཅིག་ཚོགས་ཤག་ད་རིང་འདི་བཞི་པ་ཆགས་བསྡད་ཀྱི་འདུག་ དེ་ཡིན་ཙང་ད་རིང་དེ་ད་ང་ཐེངས་དང་པོ་ཆགས་ཀྱི་ཡོད་དུས། སྲིད་སྐྱོང་འགན་འཁྱེར་བྱས་ཐེངས་དང་པོ་ཆགས་ཀྱི་ཡོད་དུས། འདི་གོ་སྒྲིག་ཞུ་ཡ་དེ་ཕྱི་དྲིལ་ལས་ཁུངས་སྟངས་འཛིན་གྱི་འོག་ནས་ཇི་ནི་ཝ་དོན་གཅོད་ཀྱིས་འདུག་སེ་ཞུ་གནང་གི་ཡོད་རེད། དེའི་ནང་ལ་ད་གསུང་བཤད་གནང་མཁན་བོད་དོན་གྱི་ཐོག་ལ་ཡང་མཁས་པ་མང་པོ་ཅིག་ཕེབས་ཀྱི་ཡོད་རེད་ལ། ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཅིག་འདུག་སེ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་དེའི་ཉི་མ་གཉིས་ཀྱི་ཚོགས་འདུ་དེའི་ནང་ལོགས་ལ་ཨ་ནི་བརྗོད་གཞི་མི་འདྲ། ད་བོད་དོན་རང་དང་འབྲེལ་བ་ཐོབ་པའི་གི་ཐོག་ནས་བརྗོད་གཞི་མི་འདྲ་ཁག་མང་པོ་ཅིག་འདུག་སེ་བང་བསྒྲིགས། ཨ་ནི་བོད་པའི་ནང་ལོགས་ནས་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་ཚོའི་སྐུ་ཚབ་དང་དེ་ཚོ་ཡོད་རེད་ལ། དེའི་སྒང་ལ་ལྷག་པར་དུ་ད་རིང་གཞོན་སྐྱེས་མང་པོ་ཅིག་བོད་རིགས་གཞོན་སྐྱེས་མང་པོ་ཅིག་འདུག་སེ་གདན་འདྲེན་ཞུས་གནང་། ཕལ་ཆེར་མི་70་80་ཅིག་འདུག་སེ་འཛོམས་གནང་གི་འདུག་ད་རིང་ཐེངས་དང་པོ་རེད། ད་རིང་ཐེངས་དང་པོ་འདིའི་ཐོག་ལ་ཡ་ད་སྔོན་མའི་གི་དམིགས་ཡུལ་གཞིར་བཟུང་གིས་ང་ཚོ་ད་ལྟ་འགྲོ་སོང་ག་ལ་གང་འཚམ་ཅིག་འགྲོ་གི་ཡོད་དུས་ཙམ་པ་འདི་གཞིར་བཟུང་བྱས་བྱས་ང་ཚོ་འགྲོ་གི་འདུག་མི་འདུག་ག་འདྲ་བྱེད་དགོས་འདུག་ཡང་མ་འོངས་པ་དེའི་ཐོག་ལ་ཡ་བསྐྱར་ཞིབ་བྱེད་དགོས་ས་རེད་བྱེད་དགོས་ས་མ་རེད། གྲུབ་འབྲས་ག་ཚོད་ཅིག་ཐོན་གི་འདུག་ཐོན་གི་མི་འདུག་དེ་གས་དེ་ད་ཡང་དེའི་པར་པར་དུ་བ་ད་ཡང་ཅིག་ས་གནས་ཀྱི་གསར་འགྱུར་བརྒྱུད་ལམ་ཁག་དང་གནད་ཡོད་མི་སྣ་ཚོ་ཐུག་འཕྲད་བྱེད་ཡ་དང་དེ་འདྲས་ཁག་ཅིག་བང་བསྒྲིགས་ཡོད་རེད། ལགས་སོ། སྐུ་ངོ་ད་ལྟ་ངས་གོ་ཡ་ལ་རྣམ་པ་ཚོ་ད་རིང་སུད་སི་ལ་སྐུ་ངོ་སྲིད་སྐྱོང་དེ་ཕེབས་ནས་ད་བཀའ་ཤག་ད་ལྟའི་གི་སྤེན་ཚེ་ལགས་སྣེ་ཁྲིད་པའི་གི་བཀའ་ཤག་གི་ངོས་ནས་ད་ཅིག་ད་བོད་རྒྱལ་སྤྱིའི་ཁྲོད་ལ་ཡ་བོད་དོན་ཞུ་གཏུག་གི་ནུས་པ་དེ་ཤུགས་ཆེ་རུ་བཏང་གནང་ཡ་གི་ལས་འཆར་ཅིག་དེ་དབུ་འབྱེད་གནང་གི་ཡོད་ས་རེད། དེ་ལས་འཆར་དེ་ཅིག་ག་རེ་ཆགས་གནང་གི་ཡོད་རེད། ད་ག་ནང་བཞིན་ལས་འཆར་དེ་སུད་སི་ལ་ཡང་རྣམ་པ་ཚོ་གིས་དེ་ལ་ཡང་དབུ་འབྱེད་གནང་དགོས་ཡ་ས་གནས་ཀྱི་ཆ་ནས་དམིགས་བསལ་དེ་གལ་ཆེན་པོ་རུ་གལ་ཆེན་བརྩི་གནང་རེད། ད་ལས་གཞི་འདི་སྤྱི་བཏང་གི་ད་སྤྱི་ཟླ་11་གི་ཚེས་6་ཉིན་མོ་དེ་ཛུ་རིག་ལ་ཡ་དབུ་འབྱེད་བྱས་རེད། འདི་ད་ལྟ་བཀའ་ཤག་སྐབས་16་པའི་ངོས་ནས་ད་སྤྱི་ཡོངས་ཀྱི་ང་རང་ཚོ་བོད་པའི་སྤྱི་ཚོགས་གནས་སྟངས་ལྟ་ཡོང་དུས་ཙམ་པ། ཨ་ནི་ང་རང་ཚོ་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་སྤྱི་ཚོགས་ཀྱི་འགྱུར་བ་དང་། ཨ་ནི་མི་འབོར་གྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ལ་རྐྱེན་བྱས་ནས་ཨ་ནི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ང་ཚོ་སྤྱི་ཚོགས་སྲ་བརྟན་གནས་དང་མི་གནས་ཀྱི་ཡང་གདོང་ལེན་བྱེད་དགོས་ཡ་གནས་ཚུལ་མང་པོ་ཞིག་ཡོད་རེད་དེ། ཡིན་ནའི་ཕྱོགས་གཞན་པ་ཅིག་ནས་བལྟས་ཡོང་དུས་ཡང་གོ་སྐབས་གསར་པ་ཅིག་ཆགས་བསྡད་ཀྱི་འདུག་རྒྱ་བལ་འབྲུག་གསུམ་ཕུད་པའི་གི་བོད་རིགས་ཚོགས་པ་རང་ཡོད་སའི་གི་ད་བོད་རིགས་ག་ལ་གང་འཚམ་ཡོད་བསྡད་པའི་གི་རྒྱལ་ཁབ་ཁག་17་ཞིག་ཆགས་བསྡད་ཀྱི་འདུག་ད་རྒྱལ་ཁབ་ཁག་17་དེའི་ནང་ལོགས་ལ་ཡང་བོད་རིགས་མང་ཉུང་ལ་མ་ལྟོས་པའི་གི་གང་ཡོད་པ་དེ་གའི་ཚང་མ་ལོ་རྒྱལ་ཁབ་དེའི་མི་སེར་ཆགས་བསྡད་པ་དང་ཡང་མིན་ན་ཆགས་རྒྱུ་ཡིན་པ་དེ་འདྲའི་གི་གནས་སྟངས་རེད། ཨ་ནི་མི་སེར་ཆགས་ཟིན་པ་ཡང་མིན་ན་སྔས་མ་ནས་ཕེབས་བསྡད་པ་ཡོད་བསྡད་པ་དེ་ཚོའི་གི་ད་ཨ་བ་ཚོ་རེད། དེ་ཚོ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཚོ་གྲངས་ཀ་དེའི་ནང་ནས་ད་ལྷག་པར་དུ་གཞོན་སྐྱེས་ཚོ་ད་གཞོན་སྐྱེས་ཚོར་དམིགས་བྱས། ཨ་ནི་རྒྱལ་ཁབ་དེའི་མི་སེར་ཡིན་པ། དེའི་གི་ཡུལ་སྐད་ཤེས་ཀྱི་ཡོད་པ། དེའི་གི་ཅིག་འགྲོ་ལུགས་འགྲོ་སྟངས་ཚོ་མཁྱེན་གྱི་ཡོད་པའི་ཆ་ནས་ད་ང་ཚོ་ནུས་པ་བོད་པའི་གི་རྩ་དོན་གྱི་ཐོག་ལ་ལས་ཀ་གཙོ་བོ་དེ་བོད་པ་རང་བྱེད་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་བོད་པའི་གི་གཞོན་སྐྱེས་དེ་ཚོའི་འགན་འཁྱེར་བྱས་དང་དུ་བླངས་བྱས་ཨ་ནི་ལོ་གཅིག་ནང་ལོགས་བདུན་ཕྲག་གཅིག་བདུན་ཕྲག་གཉིས་བདུན་ཕྲག་གསུམ་བདུན་ཕྲག་བཞི་གི་དུས་ཚོད་ག་ཚོད་བཏང་ཐུབ་ཀྱི་ཡོད་པ་ཡིན་ནའི་དེ་གཞི་བཟུང་བྱས་བྱས་ཨ་ནི་ང་ཚོས་ད་ནུས་པ་མཉམ་སྤུངས་ཞུ་བསྡད་ཡ་དེ་ཨ་ནི་ཁོ་རང་ཚོའི་ཞུ་གཏུག་གི་ཅིག་དང་བླངས་ཀྱི་ཐོག་ནས་ཞུ་གཏུག་གནང་མཁན་དེ་ཚོ་ལ་ཡ་གནས་ཚུལ་མཁོ་སྤྲོད་བྱེད་ཡ་གི་འགན་དེ་ཕྱི་དྲིལ་ལས་ཁུངས་བྱས། དེ་ནས་དོན་གཅོད་ས་ཁུལ་སོ་སོ་ཡོད་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚོའི་ས་གནས་སོ་སོ་སོ་ཡོད་དེ་དུས་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་ཡང་འགན་བཞེས་མཁན་ཚང་མ་ལོ་དང་བླངས་རང་གི་ཐོག་ནས་གསོལ་ཕོགས་དང་དེ་ལས་མེད་པའི་གི་ཐོག་ནས་ཕྱག་ལས་གནང་གི་ཡོད་དུས་གཟའ་སྤེན་པ་ཉི་མ་གུང་སེང་གང་ཡོད་པ་དེ་གའི་ཚང་མ་ལོ་ཡང་གཟའ་སྤེན་པ་ཉི་མའི་གི་གཟའ་མཇུག་གི་འཛིན་གྲྭ་དང་དེ་ཅིག་ཨ་ནི་ཅིག་དུས་རྒྱུན་དེ་ནས་ཅིག་གོ་སྒྲིག་ཞུ་དགོས་ཡ་མང་པོ་ཡོད་དུས་ཞུ་གཏུག་ལས་ཀ་དེ་དེ་ཙམ་ཅིག་ང་ཚོའི་རེ་བ་ཡོད་པ་ནང་བཞིན་ཅིག་ཡོང་གི་ཡོད་མ་རེད། དེ་ཡིན་དུས་ཞུ་གཏུག་ཁོ་རང་བྱེད་མཁན་ཁ་ཚང་ཅིག་ཡོད་པ་ཡིན་ན། ཨ་ནི་དེ་ལ་ཡ་ཅིག་དཔལ་འབྱོར་གྱི་མཐུན་རྐྱེན་དང་དེ་ལས་མ་འདང་བ་ཡིན་ན་ཡང་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ཕྱག་རོགས་གནང་འགྲོ་བྱས་བྱས་པ་ཡིན་ན་ཏན་ཏན་ང་ཚོ་སྔར་དང་མ་འདྲ་བའི་གི་གྲུབ་འབྲས་ཅིག་ཐོན་གྱི་རེད་བསམ་པའི་རེ་བའི་ཐོག་ནས་འདུག་སེ་ནས་འགོ་བཙུགས་ཀྱི་ཡོད་རེད། ད་དེ་དང་ཕྱོགས་མཚུངས་ཨ་ནི་དོན་གཅོད་རྣམ་པ་ཚོས་ཕྱག་ལས་གནང་གནང་བའི་ཐོག་ནས་ང་ཚོས་རིམ་པས་ཀྱི་འགྱུར་བ་ཕྲན་བུ་ཞིག་བཏང་ཡག་གི་བསམ་ཚུལ་ཡོད། ལགས་སོ། ད་རིང་ད་ལྟའི་སུད་སི་ནང་ལ་དབུ་འབྱེད་གནང་ཡག་རྣམ་པ་ཚོ་གནད་འགག་ད་སུད་སི་དེ་ཕྱོགས་གཅིག་ནས་ད་ང་ཚོ་བཙན་བྱོལ་ནང་སླེབས་བྱས་ཅིག་1960་རེ་གྲངས་ནང་ལོགས་ལ་ཡ་བོད་རིགས་དང་པོ་འབྱོར་ས་གི་ད་ས་ཆ་ཞིག་རེད། དེའི་ནང་ལོགས་ལ་ཡ་སུད་ཕྲུག་བྱས་ནས་མང་པོ་ཕེབས་ཡོད་རེད། རྒན་པ་ཚོ་ཡང་མང་པོ་ཞིག་ཕེབས་ཡོད་རེད། འདུག་བྱེད་དུས་ཙམ་པ་ད་བེ་སི་ཊོ་ལས་གཞི་དང་དེ་ཚོའི་བརྒྱུད་བྱས་ནས་2009་10་དུ་བ་ང་ཚོ་མ་སིབ་ཤུ་ཨེས་ཟེར་ནས་ད་ལོ་50་རྗེས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བྱས་ང་ཚོ་སུད་སི་ལ་ཐུགས་རྗེ་ཆེ་ཞུ་ཡ་བྱས་ཙང་ད་ཕྱི་རྒྱལ་ནང་ཡོད་པའི་གི་བོད་རིགས་ཀྱི་སྤྱི་ཚོགས་ནང་ལོགས་ནས་སྤྱི་ཚོགས་རྙིང་ཤོས་ཅིག་དང་ད་དེ་ལ་དཔག་པའི་གི་མི་མང་གི་གནས་སྟངས་ཀྱི་ ཡག་ཐག་ཆོད་ཅིག་དང་ཚགས་ཚུད་ཤོས་འདྲ་པོ་ཆགས་བསྡད་ཀྱི་ཡོད་དུས། དེའི་ནང་ལོགས་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཨ་ནི་དེང་དུས་ཀྱི་སློབ་སྦྱོང་ཡོད་པ། ཨ་ནི་དངོས་གནས་འཇོན་ཐང་ཡོད་པ། དེ་འདྲའི་མང་པོ་ཞིག་ཡོད་དུས་ཙམ་པ་ཨ་ནི་ང་ཚོ་སུད་སི་ནས་འགོ་བཙུགས་ཐུབ་པ་ཡིན་ན། ཨ་ནི་དེའི་གི་ད་ཅིག་ད་ལྟའི་ལས་བྱེད་ད་ལྟ་ཕྱི་དྲིལ་ལས་ཁུངས་ནས་འབྲུག་བསྟན་སྐྱིད་ཞུ་མཁན་ཅིག་ཕེབས་བསྡད་ཡོད། ཁོ་རང་གིས་འགན་འཁྱེར་བྱས་ད་ལྟ་ཡུ་རོབ་ལུང་པ་ཁག་ཁ་ཤས་ཤིག་ནང་ལོགས་ལ་ཡར་འདུག་བྱས་ནས་ཕེབས་ཡག་འཆར་གཞི་བསྒྲིགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་སུད་སི་ནས་ཅིག་འགོ་བཙུགས་བྱས་ཚགས་ཚུད་པ། ད་སུད་སི་ཁོ་རང་སྤྱིར་བཏང་ལུང་པ་ཆུང་ཆུང་རེད་པ། ཡིན་ནའི་ཆུང་ཆུང་ཡིན་པ་ཡིན་ནའི་ཡང་ཁོ་གནད་ཡོད་ཀྱི་ལུང་པ་ཅིག་ཡིན་དུས་ཙམ་པ་ལ། དེ་ནང་བསྡད་ཅིག་ཤུགས་ཤིག་བརྒྱབ་ཐུབ་པ་ཡིན་ན། དེ་ནས་འགོ་བཙུགས་བྱས་ནས་རྒྱལ་ཁབ་གཞན་པ་ནང་ལོགས་ལ་རིམ་པས་རིམ་པས་མར་ཁྱབ་ཐུབ་ཡག་གི་རེ་བ་འདུག་ཞུ་གི་ཡོད།